ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་13ཉིན་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་སོགས་ལ་ཨ་ནི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་བརྙན་ཐུང་གཉིས་པ་དེ་ཅིག་གསན་ན་བསམས། དེ་བཞིན་ད་ལྟའི་ཆར་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་རྡུལ་ཕྲན་སོགས་ལ་ཨ་ནི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་དེར་ད་ཅིག་ད་གཏོར་སྐྱོན་བཏང་སོགས་ལ་ཨ་ནི་ད་ཕར་ཁ་ལ་ད་ཅིག་ཁས་ལེན་ཞིག་ལོག་ཡ་ཡང་མ་གང་ད་ཕར་ད་ཅིག་ཡ་ལན་ཞིག་སྤྲད་ཡའི་ཆེད་དུ་ད་ཕར་ཅིག་ད་ཆུ་ཚོད་1ངོས་ནས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་100ཅིག་ད་ཨི་ཟི་རལ་ཕྱོགས་ལ་དེར་ད་ཅིག་བཏང་ཚར་བའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་འདི་ད་གནས་ཚུལ་དང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ཨ་ནི་དམག་དཔོན་ཞིག་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་གྱི་ངོས་ནས་ད་འདི་ད་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་100དེ་གང་ལྟར་བཀག་ཡི་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད། ཡང་མ་དེ་འདྲའི་གང་ལྟར་བས་གྲ་སྒྲིག་ཅིག་བྱེད་ཀྱི་ཡོད། དེ་རེད། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་གང་ཚོ་ག་ཟེར་དེ་ད་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་100དང་ལམ་སང་གང་ལྟར་བས་ཨི་ཟི་རལ་ས་ཆ་སླེབས་མ་རེད། ད་དེ་ག་རེ་ཟེར་ན་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ད་ཅིག་ག་ལ་གང་འཚམ་ཐག་རིང་པོ་འདྲ་བོ་ཅིག་གང་ལྟར་ཅིག་འདུག་དེ་ར་སོང་ཙང་ད་དེ་ད་མི་མེད་གནམ་གྲུ་ཚོ་ད་ཨི་ཟི་རལ་ལ་ཕར་སླེབས་ལ་གང་ལྟར་ཅིག་དུས་ཚོད་ག་ལ་གང་འཚམ་ཅིག་གང་ལྟར་ཅིག་འགོར་གྱི་རེད། ད་དེ་ད་དུས་ཚོད་ནང་ལ་ཨ་ནི་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཡ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་མི་མེད་གནམ་གྲུ་100བཏང་ཡ་དེ་ག་ལ་ད་ཅིག་ཐོག་མའི་དེར་ད་ཅིག་ཁས་ལེན་དང་ག་ལ་ད་ཅིག་ཡ་ལན་ཙམ་ཞིག་མ་གཏོགས་ད་དེ་ག་ལ་ད་ཅིག་ཡ་ལན་ཞེད་སྣང་ཚ་དེ་ད་རྗེས་ལ་ཡོང་བ་ཡིན། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་རིང་དེ་ད་ག་ཟེར་དེ་ཨི་རན་གྱི་ཆེད་དཔོན་དང་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་མཐོ་རིམ་དེར་ད་ཅིག་ཆབ་སྲིད་འགོ་ཁྲིད་ཚང་མ་ངོས་ནས་གང་ལྟར་བས་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་གང་ལྟར་ད་དེ་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ལྟ་ཨི་ཟི་རལ་དང་ཨ་རི་ལ་ཕར་ད་ཅིག་རྦད་དེ་ཁས་ལེན་ཞེད་སྣང་ཚ་བོ་ཞེ་པོ་ཞིག་སློག་གི་ཡོད་མེད་དེ་རེད། གང་ལྟར་བས་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་འདུག་དེ་ར་སོང་ཙང་ད་གང་ལྟར་ཁས་ལེན་ཏིག་ཞེད་སྣང་ཚ་ཡམ་ཏིག་ག་ལོ་ད་ཅིག་ཡ་ལན་ཏིག་ག་ལོ་ད་ཅིག་ཤུགས་ཆེ་བ་དེ་འདྲ་རྗེས་ལ་ཡོང་བ་ཡིན་དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལས་དེ་འདྲ་ཨི་རན་གྱི་ངོས་ནས་ད་ཨི་ཟི་རལ་དང་ཨ་རི་ལ་ཕར་ཏིག་ག་ལོ་ཁས་ལེན་ཞེད་སྣང་ཚ་བོ་ཞིག་མ་སླེབས་འོ་ན་ད་ཏག་ཏག་ཞེ་དྲག་དེ་ཡིན་མི་འདུག་ག་རེ་ཟེར་ན་ད་ད་ལས་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་སྟེ་ཧང་སང་ཞེད་སྣང་ཚ་བོ་ཧང་སང་ལ་རྦད་དེ་ཛ་དྲག་པོ་ཞིག་རེད་འདུག་བ། ད་དེ་གི་གཏོར་སྐྱོན་དང་ད་ག་སེ་ག་ལོ་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཅིག་པ་གཏོར་སྐྱོན་བཏང་རྒྱུ་དེ་གལ་རེད་མི་འདུག་བ། ཨ་ནི་དེ་ལས་དེ་ཞེད་སྣང་ཚ་དེ་ད་ཨི་རན་གྱི་དེར་ད་ཅིག་མཐོ་རིམ་གྱི་ད་གང་ལྟར་ག་ཟེར་དེ་ད་མཐོ་རིམ་དེར་ད་ཅིག་ཚན་རིག་པ་དེར་ག་ལ་གང་འཚམ་བསད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་དེ་ད་དམག་དཔོན་དང་ཨ་ནི་ཚན་རིག་པ་དེ་ཚོ་ད་ག་སེ་ག་ལོ་ད་ཅིག་དམག་དཔོན་ཆུང་ཆུང་གི་བཟོ་འདྲ་ཡང་མ་ད་ག་སེ་དེར་ད་ཅིག་དམག་དཔོན་དང་ཚན་རིག་པ་དེར་གལ་རེད་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ད་དམག་དཔོན་ནང་ནས་དམག་དཔོན་མཐོ་ཤོས་དེ་ཚོ་ཨ་ནི་ཚན་རིག་པ་ནང་ནས་ཚན་རིག་པ་གལ་ཆེ་ཤོས་དེ་རེད་འདུག་བ། ད་དེ་ཡང་དཔེར་ན་དམག་དཔོན་ནང་ལ་ད་སུ་སུ་བསད་རེད་ཟེར་ན་ད་དང་པོ་དེ་ལ་ད་ཨི་རན་དེར་ད་ཅིག་རྐང་དམག་གི་དམག་དཔོན་མཐོ་ཤོས་ད་ཁོ་རང་གི་མིང་ལ་མོ་ཧམ་མད་བེ་རི་ལབ་དེ་རེད། གང་ལྟར་དམག་དཔོན་བསད་འདུག་བ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ནང་ལ་ཡང་དེ་རེད་ག་ཟེར་དེ་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཞིག་ཡོད་བ། ད་དཔེར་ན་དེ་གི་མིང་ལ་ཨི་རན་གསར་བརྗེ་གི་དམག་མི་ལབ་ཡོད་བ། ཨིན་ཇི་སྐད་ནས་ཤོད་ན་ཨི་རན་རི་ཝོ་ལུ་ཤ་ནར་གཱཌ་ལབ་དེ་རེད། གང་ལྟར་བས་ད་དམག་མི་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་ཅིག་ཡོད། ད་དེ་ད་དམག་མི་ཚོགས་པ་དེ་གི་ཨ་ནི་དམག་དཔོན་མཐོ་ཤོས་ད་ཧུ་སིན་སཱ་ལེ་མ་ལ་ནི་ད་དེ་རིང་དེ་ད་ཨི་ཟི་རལ་གྱིས་བསད་ཚར་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་དམག་དཔོན་གཞན་མ་ད་ག་ཟེར་དེ་གོ་ལམ་ཨ་ལི་ལབ་མཁན་ཅིག་ད་དེ་ད་ད་ལྟའི་ཆ་ལ་གཏན་འཁེལ་ཞེ་དྲག་མི་འདུག་དེ་ན་གང་ལྟར་ཁོ་ཡང་བསད་ཡོད་དེ་རེད། གང་ལྟར་བས་ཚོད་དཔག་བྱེད་འདུག་བ། ཨ་ནི་དེ་གི་དེ་དམག་དཔོན་དེ་ཙམ་མ་ཡིན་པ་དཔེར་ན་ཚན་རིག་པ་ནང་ལ་ཆ་བཞག་ན་ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ད་ལྟ་ཞིབ་བྱེད་དེར་ཚན་རིག་པ་ཟུར་པ་ད་ཝི་རིན་ཏུན་ཨ་བ་ནི་ཨ་བ་སི་ལབ་དེ་ཚན་རིག་པ་བསད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་ཚན་རིག་པ་གཞན་མ་དེར་བསད་ཡོད་དེ་རེད། ད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཚན་རིག་པ་བསད་ཡོད་བ། ད་དེ་རིང་དེ་ད་ཨི་ཟི་རལ་གྱི་གཏོར་སྐྱོན་ད་ག་ཟེར་དེ་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་ནི་རྡུལ་ཕྲན་གྱི་ལྟེ་གནས་གཅིག་པུ་ལ་དེ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་ཚན་རིག་པ་ཚོ་བསྡད་ས་ཡང་མ་ཚན་རིག་པ་དེར་ད་ཅིག་བརྟག་དཔྱད་བྱེད་ས་དེ་རེད། གང་ལྟར་ད་ཅིག་ལྟེ་གནས་གལ་ཆེ་རོགས་དེ་ཚོ་ལ་འདིར་ནི་གང་ལྟར་གཏོར་སྐྱོན་བཏང་འདུག་ད་འོ་དེ་དེ་ཤུགས་ལ་གང་ལྟར་ཚན་རིག་པ་བསྡད་ས་དང་ཚན་རིག་པ་བརྟག་དཔྱད་བྱེད་ས་དེ་ནས་གཏོར་སྐྱོན་བཏང་སྐབས་སུ་དེའི་ནང་ལ་ཚན་རིག་པ་གཅིག་ལས་མང་ང་ཡོད་བརྒྱད་བརྒྱ་རོ། དེ་ར་སོང་ད་ད་ལྟའི་ཆ་ལ་གང་ལྟར་ཁོ་ལམ་སང་གཅིག་གཉིས་བསད་འདུག་ལས་ཀ་ཙམ་ལས་ཀ་བྱས་ཙམ་ཞིག་མ་གཏོགས་ད་དེའི་རྗེས་ལ་གཏོར་སྐྱོན་བཏང་ཚར་རྗེས་ལ་ད་ཚང་མ་གཙང་མ་བཟོ་ཚར་རྗེས་ལ་བརྒྱ་ཆ་100གཅིག་ལས་མང་ང་བསད་ཡོད་རེད་བ། རོ། དེ་ར་སོང་ད་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་དེ་ད་ག་ཆུང་ཆུང་དེར་རྩ་བ་ཉིད་རེད་མི་འདུག་བ། ད་དེ་གི་གཏོར་སྐྱོན་རྡོག་རྡོག་གང་ལྟར་ད་ག་ལོ་རྦད་དེ་ ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་ད་རྦད་དེ་མཐོང་ཆུང་བྱས་རྒྱུ་ཡང་རྒྱལ་ཁབ་ཁོ་རང་ལ་གང་ལྟར་ཕར་ད་ཅིག་རྦད་དེ་སྐད་ཆ་ཐད་ཀར་ཤོད་ན་ཁ་ལོ་ད་ཅིག་རྦད་དེ་བརྙས་བཅོས་བཏང་རྒྱུ་རོགས་ཅིག་རེད་འདུག་བ། ད་རྦད་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་མཐོ་རིམ་གྱི་དམག་དཔོན་གལ་ཆེ་ཤོས་མཐོ་རིམ་འགོ་ཁྲིད་གལ་ཆེ་ཤོས་བསད་ཡོད་སྐབས་སུ་ད་དེའི་གང་ལྟར་ཁ་ལོ་ད་ཅིག་ཨི་ཟི་རལ་ངོས་ནས་ཨི་རན་ལ་རྩ་བ་ཉིད་ནས་གང་ལྟར་ད་ཅིག་རྒྱལ་ཁབ་ཀྱི་མཐོང་སྤྲད་མ་གང་རྩ་བ་ནས་བརྩིས་ཡ་མ་རེད་བ། ད་དེ་དཔེར་ན་ཆ་བཞག་ན། ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེ་རིང་མཐོ་རིམ་གྱི་དམག་དཔོན་བསད་ཡོད་ན་དེའི་སྐབས་སུ་ཨི་ཟི་རལ་གྱི་ད་ཨི་རན་ལྟ་སྟངས་ག་རེ་ཡོད་རེད། ད་དེ་ཨི་རན་དང་ཨི་ཟི་རལ་བཞག་ཞོག་རྒྱལ་ཁབ་སུ་ཅིག་ན་མཐོ་རིམ་དམག་དཔོན་གལ་ཆེ་ཤོས་བསད་ཡོད་ན་ད་དེ་གནས་སྟངས་དེ་ག་ཚོད་ཛ་དྲག་པོ་ང་ཚོ་ཧ་གོ་ཡི་རེད་བ། འོ་དེ་འདྲ་སོང་ཙང་ད་ག་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་དེ་ད་ཆུང་ཆུང་རྩ་བ་ཉིད་ནས་རེད་མི་འདུག་བ། ད་དེ་དཔེར་ན་ཁ་གསལ་དེ་མཐོ་རིམ་དམག་དཔོན་དང་ཨ་ནི་མཐོ་རིམ་གྱི་དེར་ཚན་རིག་པ་བསད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མི་མང་ག་ལ་གང་ཚོ་གང་ལྟར་བས་ད་ཅིག་ཤི་རྨས་ཀྱི་དེར་དཀའ་ངལ་དང་བྱུང་དེར་གནས་ཚུལ་ཐོན་གྱི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་དཔེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་དེར་ད་ཅིག་གསར་འགོད་པས་གནས་ཚུལ་ག་རེ་བཀྲམ་གྱི་རེད་ཟེར་ན། ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སྐབས་སུ་ད་ལྟ་ཨི་རན་གྱི་རྒྱལ་ས་ཏེ་རན་ཙམ་མ་ཡིན་པ་གྲོང་ཁྱེར་མང་པོ་ནང་གཏོར་བཞག་ལ། གཏོར་ཡས་ཙམ་མ་ཡིན་པ་གང་ལྟར་ད་ཅིག་གཏོར་སྐྱོན་ཁོ་རང་ཡིན་གང་ལྟར་བས་ད་ཅིག་ངོ་བོ་དེ་ལ་ལྟ་ཡི་སྐབས་སུ་དཔེ་ཞེད་སྣང་ཚ་བོ་ཁ་ལོ་ད་ང་ཚོ་ཨི་ཇི་སྐད་མ་སོང་ན་game change, game change, game changer ལབ་ཡི་སྐབས་སུ་རྦད་དེ་གནས་ཚུལ་ཁྱོན་ཡོངས་ལ་འགྱུར་བ་བཏང་དེ་འདྲའི་གང་ལྟར་བས་གཏོར་སྐྱོན་ཞིག་བཏང་བཞག་ལ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་ག་ལ་གང་འཚམ་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་དེ་འདྲ་སོང་ད་དེ་ལ་གཞིགས་པའི་རྒྱ་ཨི་རན་ངོས་ནས་ད་ཅིག་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཤུགས་ཆེ་བོ་ཅིག་ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་གང་ལྟར་ད་ཅིག་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞིག་སློག་ཡས་མི་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས། ད་ལྟ་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལྟ་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་ལྟ་ཨ་རི་གི་དམག་སྒར་དེ་ཚོ་ག་ལ་གང་འཚམ་ད་ཉེན་ཁ་ཞིག་སྒང་ལ་འདུག་བ། ག་ལོ་ད་ང་ཚོ་མི་དང་མ་ཚོ་ག་ལ་གང་འཚམ་དམག་རང་འདྲ་བོ་ཞིག་ལྷག་བསྡད་འདུག་ད་གང་ལྟར་ཨི་རན་གྱི་གཏོར་སྐྱོན་བཏང་ཆོག་ཆོག་རེད་འདུག་དེ་འདྲ་སོང་ད་གང་ལྟར་དེ་གི་དམག་སྒར་དང་ད་ཨི་ཟི་རལ་དུ་ད་ལྟའི་ཆར་ཉེན་ཁ་ཞེ་པོ་ཞིག་སྒང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་དང་ཨ་རི་གཉིས་ཆ་གྲ་སྒྲིག་ད་གཉིས་ཆ་གང་ལྟར་གྲ་སྒྲིག་ད་གཙང་མ་གཙང་རྐྱང་བྱས་རོགས། ག་རེ་ཟེར་ན། ཨི་རན་ལ་གཏོར་སྐྱོན་དེ་འདྲ་བོ་ཞེད་སྣང་ཚ་བོ་བཏང་ནང་ད་གང་ལྟར་ཨི་རན་ངོས་ནས་ཚུར་ཞིག་གང་ལྟར་ཁས་ལེན་ཞིག་སློག་ཡ་མེད་ཁོང་ཚོ་གསལ་བོ་གསལ་རྐྱང་མགོ་ཚོས་རོགས། ད་དེ་མགོ་ཚོས་པ་ནས་ད་སྤྱིར་བཏང་ཁོང་ཚོ་ཡང་ད་ལྟའི་ཆར་གྲ་སྒྲིག་ཞིག་ད་ཡས་ཡ་རེད། དེ་ནས་ད་གང་ལྟར་གྲ་སྒྲིག་ཡོད་པ་ནས་གང་ལྟར་ད་ཅིག་ཁ་ལོ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་ལ་དེ་ད་ཅིག་གཏོར་སྐྱོན་བཏང་དེ་སྒང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་བས་ཡང་ཅིག་ཁ་ལོ་ད་ཅིག་སྐད་ཆ་འདྲ་བོ་ཞིག་ག་རེ་བཤད་ཟེར་ན། ད་དང་པོ་དེ་ལ་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དེ་སྒང་ལ་ཌོ་ནལ་ཁྲོམ་ཁོ་རང་ཞེ་དྲག་ཧང་སང་གི་གལ་མི་འདུག་ག་རེ་ཟེར་ན་དེ་གཏོར་སྐྱོན་བཏང་གི་ཡོད་དེ་གང་ལྟར་ཁོ་རང་ངོས་ལ་གང་ལྟར་ད་ཅིག་ཧ་གོ་ཡོད་དེ་གནས་སྟངས་ཐོག་ནས་དེ་ལ་ཧང་སང་གི་དེ་གལ་མི་འདུག་ཟེར་རོ། དེ་འདྲ་སོང་ད་གང་ལྟར་དེ་ལ་ཧང་སང་གི་མེད་ན་ད་གང་ལྟར་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ད་ལྟ་འདི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་གང་ལྟར་བས་གྲོས་བསྡུར་བྱེད་རོགས། ད་འདི་གྲོས་བསྡུར་དེ་མུ་མཐུད་བྱེད་ཐུབ་པའི་དེ་འདྲའི་གང་ལྟར་རེ་བ་འདྲ་བོ་ཡོད་ལབ་དེ་འདྲའི་སྐད་ཆ་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨི་རན་ལ་གཏོར་སྐྱོན་དེ་མ་བཏང་ཡོད་ན་ད་ད་ལན་ད་ལྟ་ཡོང་བཞིན་པའི་གཟའ་ཉི་མ་ནང་ལ་ད་ལྟ་ཨ་རི་དང་ཨི་རན་སྐུ་ཚབ་ཁོ་ནས་ཐུག་གི་རེད་བ། དེ་གྲོས་བསྡུར་བྱས་ཤག་ད་ཡིན་ནའང་ད་དེ་རིང་ཨི་ཟི་རལ་གྱི་གཏོར་སྐྱོན་དེ་ལ་བརྟེན་བྱས་ཐུག་ཡས་དེ་ཁག་པོ་རེད། ད་སྤྱིར་བཏང་ཌོ་ནལ་ཁྲོམ་ངོས་ནས་ད་ཐུག་ཡས་རེ་བ་ཡོད་ཟེར་གང་ལྟར་བས་རེ་བ་ཡོད་པའི་རྣམ་འགྱུར་བསྟན་གྱི་ཡོད། དེ་ནས་གང་ལྟར་ད་ཨི་རན་ངོས་ནས་ཐུག་ཡས་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ད་ལྟ་གཏོར་སྐྱོན་བཏང་ཡ་དེ་འཕྲད་ནས་ད་ད་ལྟའི་ཆར་ཁ་ལོ་ད་ཅིག་ཚོད་དཔག་ག་རེ་བྱས་ཟེར་ན། ད་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་ན་ལ་དམག་ཤུགས་ཆེ་བོ་ཤོར་རེད། དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་ཡ། ག་རེ་ཟེར་ན་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་ད་ལྟ་ཁ་སང་དུ་ཨི་ཟི་རལ་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་ད་ལྟ་ག་རེ་རེད་མི་འདུག་བ། དེ་ལས་རྦད་དེ་ཚབས་ཆེ་བས་དེ་ལས་རྦད་དེ་ཞེད་སྣང་ཚ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་ཨི་ཟི་རལ་ལས་སླ་བོ་བཞག་གི་མ་རེད། ཨ་ནི་ཨི་ཟི་རལ་ལས་སླ་བོ་མ་བཞག་ཙམ་མ་ཡིན་པ་གལ་སྲིད་ཨ་རི་གིས་དེ་རིང་ད་ཅིག་དམག་སྒར་དང་དེ་ནས་གཏོར་སྐྱོན་བཏང་ན་དེའི་སྐབས་སུ་ཨ་རི་ངོས་ནས་ཨི་རན་ལས་སླ་བོ་བཞག་གི་མ་རེད་བ། དཔེར་ན་ལས་སླ་བོ་བཞག་གི་མེད་པ་དེ་ཨ་རི་ཁ་སང་དུ་ད་མདང་དགོང་དེ་རིང་ནང་ནས་སྡིགས་ར་ཉེན་བརྡ་བཏང་ཚར་སོང་བ། གལ་སྲིད་ཨི་རན་ངོས་ནས་ཨ་རི་གི་དམག་སྒར་དང་དེ་ནས་གཏོར་སྐྱོན་བཏང་ན་དེའི་སྐབས་སུ་ཨ་རི་ངོས་ནས་ཨི་རན་ལ་ཕར་ཡ་ལན་ཞེད་སྣང་ཚ་བོ་སྤྲད་ཡིན་པའི་དེ་རིང་ད་ཉེན་བརྡ་བཏང་སོང་བ་རོ། དེར་སོང་ད་ནི་དེ་རིང་ཉེན་བརྡ་བཏང་ན་དེ་ག་ད་ཨི་རན་ངོས་ནས་ཅིག་བྱས་རེད་འདུག་བ། ཨ་ནི་ཨི་རན་ཁོ་རས་བྱས་ཙམ་མ་ཡིན་པ་ཨི་རན་གྱི་བསད་བཞག་ཆོག་གི་དམག་མི་ཚོགས་པ་དཔེ་མང་པོ་ཡོད་རེད། ཕི་ནང་ལ། ཨི་རག་ནང་ལ་ཡོད་རེད། ཡེ་མེན་དང་ད་ག་བ་ཡིན་ན་ཡོད་རེད། ད་ཁོང་ཚོ་ངོས་ནས་རྒྱ་ཨི་ཟི་རལ་དང་དེ་ད་དེ་ཨ་རིའི་དམག་སྒར་ཚོ་དཀའ་ངལ་སྤྲད་སྲིད་རེད་བ། འོ་དེ་འདྲ་སོང་ད་དེའི་སྐབས་སུ་ཨ་རི་དང་ཨི་ཟི་རལ་གྱིས་ལས་སླ་བོ་བསྡད་ཀྱི་མ་རེད་བ། དེ་འདྲ་སོང་ཙང་ད་གང་ལྟར་ས་ཁུལ་ཁྱོན་ཡོངས་ཁོ་ན་ལ་གང་ལྟར་དམག་ཤུགས་ཆེ་བོ་ཤོར་རེད། དེ་འདྲ་གང་ལྟར་བས་ཉེན་ཁ་ཡོད་གང་ལྟར་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་མཉམ་གལ་སྲིད་ད་ཁ་ལོ་ད་དེ་འདྲའི་དམག་ཤུགས་ཆེ་བོ་ཤོར་ར་ན་དེ་གི་གང་ལྟར་ཤུགས་རྐྱེན་དེ་ད་ཨི་རན་དང་ཨི་ཟི་རལ་དང་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ད་དེ་གི་ཤུགས་རྐྱེན་ཞེ་བོ་ཞིག་བསྟན་པ་ད་གསལ་བོ་གསལ་རྐྱང་རེད་བ། ད་དང་པོ་དེ་ལ་གེ་སི་སྣུམ་ག་ནས་ད་ག་ཚོད་དཀའ་ངལ་འཕྲད་ཡོད་རེད། ག་རེ་ཟེར་ན་གེ་སི་དང་སྣུམ་ཡོང་ས་གི་ལམ་པ་ཡིན་ན་མིན་ ལམ་པ་ཡིན་ན་མིན་གཉིས་ཆ་དེ་ཨི་རན་བཀག་བསྡད་རེད་བ། དང་པོ་དེ་ལ་ད་ལྟ་ག་རེ་ཟེར་དེ་པར་ཤི་ཡན་གལཕ་ལ་དེ་ལ་སི་ཊེཊ་ཧོར་མུ་ཛི་ལ་སྣུམ་ཡོང་ས་པ་དེ་ད་ཨི་རག་དང་སྣུམ་པ་དེ་མང་ཤོས་ཡོང་ས་ཅིག་ཨི་རན་གྱིས་བཀག་བསྡད་རེད། ག་དེ་ཕེ་ཨི་རན་བཀག་ཐུབ་ག་ཚོད་ཨི་རན་བཀག་ཡོད་ན་ཨི་རན་ཚོང་མ་བཀག་ཆོག་ཆོག་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཕར་ཕྱོགས་དེ་ལ་མཚོ་དམར་པོ་དང་ད་ལྟ་ཅིག་ཁ་སང་ཚོ་ད་ལྟ་དེ་ག་ད་ལྟ་ཅིག་ད་ལྟ་མཚོ་དམར་པོ་བརྒྱུད་ནས་ཡོང་བའི་ཚང་མ་ཧུ་ཐི་བཀག་ཆོག་ཆོག་ཡོད་རེད་བ། ཨ་ནི་ཧུ་ཐི་ཨི་རན་གྱི་དེ་མཐུན་ཕྱོགས་ཚོགས་པ་རེད་བ། དེ་འདྲ་སོང་ཙང་ད་ཨི་རན་ག་རེ་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་གལ་སྲིད་སྣུམ་དང་གེ་སི་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་དམག་ཤོར་ན་ནམ་རྒྱུན་ནང་ལ་འགྲོ་ཐུབ་མ་རེད། ནམ་རྒྱུན་ནང་འགྲོ་མ་ཐུབ་ན་ད་སྣུམ་དང་གེ་སི་ག་ཚོད་གོང་འཕར་གྱི་རེད། ཨ་ནི་དམིགས་སུ་བཀར་བྱས་སྣུམ་དང་གེ་སི་མང་ཤོས་ཅིག་ཁ་ཆེ་ས་ཁུལ་ནས་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཨ་ནི་དེ་འདྲའི་ཤུགས་རྐྱེན་དེ་འདྲའི་གང་ལྟར་ཕེ་དཀའ་ངལ་ཞིག་འཕྲད་པ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཨ་རེད་ཤག་ཨ་ནི་ད་དེ་མཉམ་དུ་སྣུམ་དང་གེ་སི་ཙམ་མ་ཡིན་པ་ད་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ད་ཅིག་གོང་ཚད་འཕར་ཡ་ཕྱོགས་ཡོངས་ནས་གང་ལྟར་ཕེ་ད་ཅིག་ཁ་ལོ་གང་ལྟར་ཅིག་འགྱུར་བ་ཞེ་པོ་ཞིག་སླེབས་དེ་འདྲ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ཨི་རན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ད་ལྟ་ག་ཟེར་ད་དུང་དེ་ལྟར་རྗེས་ལ་ཡང་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་ཞིག་ཅིག་བརྙན་ཐུང་འདི་ར་བཟོ་བའི་ཐབས་ཤེས་ཅིག་བྱས་ནས་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་བྱས་ནས་དེ་མཉམ་དུ་ང་མཐའ་མ་སུ་ཡང་རེ་བ་ཅིག་ག་རེ་ཞུ་ཡིན་ལབ་ན། ད་དེ་རིང་ཐོག་གང་ལྟར་ད་ཅིག་ཨི་རན་དང་ཨི་ཟི་རལ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ག་དེ་ཆུ་ཚོད་ཆུ་ཚོད་སླེབས་འདུག་བ། ཨ་ནི་དེ་སླེབས་པ་ནང་དེ་ད་གང་ལྟར་ངས་རྦད་དེ་གང་ཡོང་ཡོང་གང་རྦད་དེ་མགྱོགས་མགྱོགས་གང་ལྟར་བརྙན་ཐུང་ཞིག་བཟོ་བའི་ཐབས་ཤེས་བྱས་ཡོད། ད་དེ་ཟེར་གྱི་གང་ལྟར་ཅིག་ད་ཅིག་ཧ་གོ་ན་བསམ་ནས་གང་ལྟར་ད་ཅིག་དེ་ཚོ་སྐོར་ལ་ཅིག་གོ་ཚིག་ན་བསམ་ངས་བཟོ་ཡ་རེད། འོ་དེ་དེ་བསམ་པ་ནང་ད་ཡི་ད་ངས་བརྙན་ཐུང་ཚོ་དེ་ལྟ་མཁན་ཞིག་དགོས་རེད་བ། ཨ་ནི་གལ་སྲིད་ལྟ་མཁན་མེད་པ་ན་ངས་ཉིན་གང་ཙམ་བརྙན་ཐུང་10་ཟེར་ནས་བེད་སྤྱོད་མི་འདུག་བ། ཨ་ནི་འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟ་མཁན་དགོས་ཡོད་པ་ནང་ད་ཡི་ཚང་མ་གི་བརྒྱུད་སྐུལ་གང་མང་མང་བྱེད་རོགས་བྱེད་ལ་དེ་འདྲ་ངས་རེ་བ་ཅིག་གང་ལྟར་ཞུ་ཡིན། ད་ཅན་སྤྱིར་བཏང་བརྒྱུད་སྐུལ་བྱེད་རོགས་བྱེད་ད་ལྟ་བརྙན་ཐུང་དང་པོ་ནང་ལ་ངས་གཞན་ཞིག་དེ་ནས་ད་དེ་དེ་ནང་བརྒྱུད་སྐུལ་རེ་སྐུལ་ཞུ་ན་བརྒྱུད་སྐུལ་བྱས་མི་འདུག་བ། ད་དཔེར་ན་བརྒྱུད་སྐུལ་བྱས་མེད་པ་ད་སྤྱིར་བཏང་ད་ཚོགས་པ་ཁ་ཤས་ནས་བྱས་ཡིན་སྲིད་ཀྱི་དེ་ན་གང་ལྟར་ངའི་ངོ་དེབ་ནང་ལ་ངས་བརྙན་ཐུང་དུ་བཀྲམ་སྐབས་སུ་ཕལ་ཆེར་མི་གཅིག་ཡང་བརྒྱུད་སྐུལ་བྱས་མི་འདུག་བ། ད་ཁ་ཤས་བྱས་ན་ད་ངོ་དེབ་ནང་ལ་ད་ང་ཚོ་བོད་པ་མང་ཆེ་བ་ཞིག་ངོ་དེབ་ནང་ལ་དཔེ་དེ་ཨེག་ཊིབ་ཞེ་པོ་རེད། མང་པོ་ཞིག་ངོ་དེབ་བལྟས་ཡོད། དེར་སོང་ཙང་ངོ་དེབ་ནང་གང་མང་བརྒྱུད་སྐུལ་བྱས་པ་ན་མི་མང་པོ་མཐོང་གི་རེད་བ། མཐོང་བ་ནང་ད་གི་ཁོང་ཚོ་ལ་ཕན་ཐོགས་ང་ལ་ཕན་ཐོགས་ཡོད་རེད། ངས་བརྙན་ཐུང་ཟེར་བ་ནང་ད་ང་ལ་དབྱིངས་སླེབས་རེད་བ། མི་དེ་ང་ཚོ་ཚང་མ་གཅིག་པ་རེད། སུ་ལས་ཀ་བྱས་པ་ན་ལས་ཀ་འབྲས་བུ་ཐོན་གྱི་མེད་ན་འདི་སུ་ཡིན་ན་བྱས་བསྡད་པ་ལས་མ་རེད། དེ་ནང་ད་ཡི་ད་ངས་བརྙན་ཐུང་ཟེར་བ་ན་གཅིག་ཁོ་ལྟ་མཁན་ཞིག་རག་ན་གཅིག་ཕེ་གཅིག་ཁྱད་པར་བཟོས་ན་ངས་བཟོ་ཡི་རེད། དེ་འདྲ་སོང་ཙང་ཚང་མ་ངས་ནས་ད་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེ་བ་འདྲ་བོ་ཅིག་ཞུ་ཡིན། ལགས་སོ། ད་ངས་དེ་ལ་མཚམས་བཞག་ནས་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་ཅིག་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།